རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་ངས་གོང་དུ་ཡ་གཞིས་བཞུགས་བོད་མི་དེ་ཚོ་གི་བརྙན་ཁ་ཤས་ཅིག་འདུག་ཅེས་བཞག་ཡོད། དེ་བཞག་ཡ་དེ་ག་རེ་རེད་ཟེར་ན། བཙན་བྱོལ་ནང་ལོགས་ཀྱི་བོད་མི་དེ་ཚོས་སློབ་སྦྱོང་བྱེད་ཡ་གི་ཆེད་དུ་འདུག་ཅེས་བཞག་ཡིན། ག་རེ་སློབ་སྦྱོང་བྱེད་ཡ་གི་ཆེད་དུ། སྐྱིད་སྡུག་མཉམ་མྱོང་ཟེར་ཏེ། བོད་རིགས་སྐྱིད་སྡུག་མཉམ་མྱོང་གི་སློབ་སྦྱོང་བྱེད་ཡ་ཆེད་དུ། ད་དེ་འདྲའི་གི་སློབ་སྦྱོང་བྱེད་དགོས་པ་དེ་ངས་མིག་གིས་མཐོང་ཚར། ག་རེ་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་ང་ག་ལ་གང་འཚམ་ཅིག་ད་གནས་ཡ་རེད། དེའི་ནང་ལོགས་ལ་ཡ། ཨ་ནི། ད། ག་རེ་ལབ་དགོས་ཀྱི། རུལ་སུངས་མཉམ་འབྲེལ་བྱེད་ཀྱི་བརྒྱུད་རིམ་དེའི་ཁྲོད་ནང་ལོགས་ནས། ཨ་ནི་ཆོལ་ཁ་དབྱེ་འབྱེད། ཆོས་ལུགས་དབྱེ་འབྱེད། ཕོ་མོ་དབྱེ་འབྱེད། ཡུལ་ལུང་དབྱེ་འབྱེད། ད་དབྱེ་འབྱེད་རྐྱང་རྐྱང་བྱས། དེ་གཙོ་བོ་ག་རེ་བྱས་ཟེར་ན། རུལ་སུངས་མཉམ་འབྲེལ་ཡོང་བ་གི་ཆེད་དུ་ཁོ་ཚོས་འདུག་སེ་བྱས་འདུག་འདུག་གཙོ་བོ་བྱེད་མཁན་མགོ་ལ་སྡོད་མཁན་དེ་ཚོས། དེ་སྐད་སྤྲད་དེ་ཏིས་བསམ་དང་སློབ་སྦྱོང་ཏོག་ཙམ་བྱས་ན་བསམ། ད་རེས་ངས་གང་གི་ཚུལ་དུ་བྱ་དགོས་ཡ་དེ་རེད། གཞིས་བཞུགས་བོད་མི་དེ་ཚོ་དཀའ་སྡུག་ཆེན་པོ་དེ་འདྲ་ཅིག་འོག་ནང་ལོགས་ནང་སྐྱིད་སྡུག་མཉམ་མྱོང་གི་འདུག་སེ་བྱས་ནས། ཁོ་ཚོ་ནི་བསམ་པ་ཅིག་དང་། ཁོ་ཚོ་ནི་བདེ་སྐྱིད་ཀྱི་འབད་བརྩོན་ཅིག་དང་། ཁོ་ཚོ་གི་སྙིང་སྟོབས་དེ་སྐད་སྤྲད་དུས་ནང་དངོས་གནས་བྱས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དེ་ཚོ་གི་འགྲིག་གི་དེ་དེ་ཅིག་སེམས་ཅིག་དགོས་ཀྱི་རེད་བསམ། ད་ཡིན་ནའང་བཙན་བྱོལ་སྤྱི་ཚོགས་དེ་ད་ག་རེ་ཆགས་སྟངས་ཁོ་ན་ག་འདྲ་བྱས་ནས་ཆགས་འོ་ཅོ་རེད་ཟེར་བ་ཡིན་ན། ད་1959་ལོ་ནང་ཨ་ནི་སོ་སོ་ད་རྡུང་གི་རེད། བསད་གི་རེད། གཏུབ་གི་རེད་བསམ་ཞེད་སྣང་བྱས་ནས་བྲོས་དགོས་མཁན་དེ་ཚོ་རེད། ད་ཁ་ཤས་ནི་དེ་སྔོན་ནང་ལོགས་བྲོས་ཚར་འདུག་དེ་སྐད་ཀྱི་མཉམ་རུབ་ཅན་བཙུགས་བྱས་འཇོག་དེ་ར། ད་དེ་ནང་རྒྱལ་བ་རིན་པོ་ཆེ་གི་མགོ་ཅིག་ཁྲིད་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅིག་ད་བོད་ཀྱི་སྐུ་ཚབ་ནང་ཅིག་མཚོན་ཐུབ་ཡ་གི་ཁོར་ཡུག་དེ་འདྲའི་ཅིག་གི་བསྐྲུན་ཐབས་བྱས་ནས། ད་དཀའ་ལས་ཞེ་པོ་ཅིག་བསྐྱོན་གནང་འདུག་གོང་ས་མཆོག་གིས་བསྐྱོན་ན་ཡང་། ད་ག་རེ་རེད་ཟེར་ནས། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་རང་གི་འདི་ཡ་མེད་ཀྱི་ད་ཕུལ་བྱས་འཇོག་གི་ད་དེ་ཅིག་ཡོད་ར། བསྔོ་རྟེན་ཤི་བོའི་བསྔོ་རྟེན་དང་གསོན་པོའི་གི་སྐྱབས་རྟེན་དེ་སྐད་བྲིས་ཏེ། དེ་ཚོའི་གི་ཁ་བླུགས་ནས་ཡར་སོ་ལེ་བ་རེད། དེ་ཚོ་སྐུ་ཚིགས་ཁོ་ནས་དཔེ་སྡུག་ཅག་ཆགས་འདུག་ད་ལྟ་མཐོང་བསྡད་དེ་ར། དེ་ནས་དེ་ཚོ་སྤྲད་དེ་ནོ་བསམ་སྡུག་རུས་ངན་ཚད་མ་ཐུབ་ཁོ་ཡོད་མེད། རུལ་སུངས་མཉམ་འབྲེལ་བྱེད་ཡ་གི་འགོ་བཙུགས། དེ་ནས་ཅིག་ཨ་ནི་ང་ཚོ་བོད་ཀྱི་མིང་ཐོག་ནས་ཅིག་ཕྱི་རྒྱལ་ཁག་དང་ཅིག་བྱམས་བརྩེ་ཡོད་མཁན་དང་རྒྱལ་ཁབ་མང་པོ་ཅིག་གི་ད་སྒེར་ཚོགས་པ་སྒེར་དང་སྤྱི་དང་དེ་འདྲ་མང་པོ་ཅིག་གི་རོགས་སྐྱོར་གནང་ཡ་དེ་སྐད་སྤྲད་དེ་སོ་སོའི་འབའ་ཁུར་བདའ་ཡ་གི་དེ་འདྲ་རྩིས་རྐྱང་རྐྱང་བརྒྱུད། རྒྱ་ཆེན་མང་ཚོགས་སྤྱི་ཡོངས་ཀྱི་སྐྱིད་སྡུག་མཉམ་མྱོང་གི་ལྟ་བ་ནང་དུ་མེད་ཡ་ཅན། དེ་ནས་ཅིག་དེའི་ཚོད་ནང་མགོ་བདེ་དྲན་འཕྲུལ་གྱི་ཨ་ནི་ཁྲམ་པ་འཁྲབ་ཡ་གི་དེ་འདྲ་གི་ལྟ་བ་ཅིག་ཁུར་ཡ་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ད་2021་གི་མཐའ་ནང་ལོགས་ག་རེ་བྱས་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ཀྱི་རྡོག་རྩ་གཅིག་སྒྲིལ་ཡོང་བ་གི་ཨ་ནི་ཅིག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ཡང་གཏོར་བཅག་བཙན་འཛུལ་བྱས་འདུག་སེ་བྱས་ར། དེ་མི་ཚད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གལ་སྲིད་ཞལ་མ་བཞུགས་པའི་དུས་ཀྱི་ཁེལ་སོང་ན་ཡང་། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རྒྱ་གར་ཐུག་སོང་ན་ཡང་། ཨ་ནི་བློ་གཏད་ས་དང་བློས་འཁེལ་ས་གི་བཅའ་ཁྲིམས་རིན་པོ་ཆེ་ཇི་སོགས་ཡོད་དེ་ཡིན་ན། བཅའ་ཁྲིམས་རིན་པོ་ཆེ་དེ་གའི་གཉའ་ནས་མར་ཞོན་རྩ་མེད་བཏང་འདུག་སེ་བྱས་འགྲོ་འདི་ར། ད་དེ་འདྲས་ཀྱི་ད་བཅའ་ཁྲིམས་རིན་པོ་ཆེ་ཚང་མ་གཏོར་སོང་ད། དངོས་གནས་ཀྱི་རིགས་པ་དང་ལྡན་པའི་གི་ཐོག་ནས་ང་ཚོས་རྗེ་བདག་ཉིད་ཆེན་པོས་གསུངས་ཡོད། རིགས་པ་དང་འགལ་ན་གྲུབ་མཐའ་ཁས་ན་མི་བྱ། རིགས་པ་དང་འགལ་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་དུ་མི་རུང་བའི་ཕྱིར་རེད་ལ། ང་ཚོས་རིགས་པ་དང་འགལ་ཡི་གི་བསམ་བཏང་ནས་ད་འགྲོ་འདུག་ཡོད། རིགས་པ་དང་མ་འགལ་ཡི་ཐོག་ནས་ང་ཚོས་བསམ་ཅིག་གཏོང་བ་ཡིན་ན། ད་ལྟ་གི་ང་ཚོ་སྤྱི་ཚོགས་འདི་ན་གང་ཡིན་དགུ་ཡིན་ཡོད་མ་རེད། ད་སུ་བསྟན་སུ་མེད་མཁན་བཟོ་ཚར་ད། གཙོ་བོ་ང་ཚོ་ཡོད་ལུགས་ཚ་གི་དེ་འདྲ་གི་མགོ་དེ་ཚོ་ཁྲིད་ནས་ངས་དེ་སྐད་བྲིས་གི་བཟོ་ད་བཟོ་ཡ་ཚང་མ། དེ་སྐད་དེ་བསམ་བཏང་དགོས་འདུག་དེ་འདྲ་སོང་ཙང་གཞིས་ལུས་བོད་མི་དེ་ཚོ་གི་ཨ་ནི་སྐྱིད་སྡུག་མཉམ་མྱོང་བྱེད་ཡ་གི་ལྟ་བ་དང་བསམ་པ་དང་སྙིང་སྟོབས་དང་ཁོ་ཚོ་གི་དེ་སྐད་བྲིས་དེ་ཡ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སློབ་སྦྱོང་བྱེད་དགོས་གི་འདུག་དེ་འདྲ་གི་སློབ་སྦྱོང་བྱེད་ཡ་གི་ཆེད་དུ་ནི་ངས་རྣམ་པ་ཚོར་བརྙན་ཁ་ཤས་ཅིག་བཞག་ཡོད། དེ་མ་ཚད་ད་ལྟ་གི་ཡིན་ན་ཅིག་སློབ་སྦྱོང་བྱེད་སྟངས་དེ་ཡང་ཨ་ནི་སོ་སོའི་གི་ལོ་རྒྱུས་དེ་ཚོ་གི་ཁྱད་པར་དུ་ལོ་རྒྱུས་དེ་ཚོ་ངས་ད་རེས་བརྙན་ཅིག་བཞག་འདོད་བྱུང་། ང་ཚོ་བོད་ནང་ལོགས་ནང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཨ་ནི་ཅིག་བཙན་པོའི་གི་དུས་རབས་ཀྱི་ཨ་ནི་བཙན་པོ་དེ་ཚོའི་གི་ཆས་གོས་དེ་ཚོ་བཙན་པོའི་གི་དུས་རབས་ཀྱི་སྐབས་སུ་བོད་ཀྱི་ཆས་གོས་དེ་ཚོ་ག་འདྲ་ཡིན་པ་ཡར་བཅས་པ་ནས་ཞིབ་འཇུག་བྱས་འདུག་བྱས་ནས། ཨ་ནི་ཆས་གོས་སྐོར་ནས་ཨ་ནི་ཅིག་མཁན་ཆེན་གྱིས་འདུག་གསུངས་བཞག་འཇོག་གི་བཀའ་སློབ་ཅིག་ང་ཚོ་ཨ་ནི་མཉམ་དུ་ལྟ་ཡ་ཡིན་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་གིས་ད་མཁན་ཆེན་གྱི་བཀའ་སློབ་དེ་གཟིགས་རོགས་གནང་། དེ་རིང་གི་དེ་ནས་བཤད་ཀྱི་དུ་ད་ང་རང་གི་དེ་ནས་ད་ལོ་ཁ་ཤས་ཀྱི་རིང་ལ་ཞིབ་འཇུག་བྱས་ནས། གཙོ་བོ་དེ་ནས་ད་དེ་གྲུབ་འབྲས་ཟེར་ན་མི་འདུག་ད་ཞིབ་འཇུག་གི་ད་ནང་ནས་ངེས་ཤེས་ཐོབ་ཡོད་ས་དེ་ཚོ་སྐོར་དུ་ད་དེ་རིང་ང་ཚོ་འདི་ན་ཡོད་པའི་དེ་ནས་ཆེད་མཁས་པ་ཚོ་ལ་དེ་ནས་ཕར་ཅིག་སྙན་ཞུ་ཟིན་པར་གྱི་ད་དེ་འདྲའི་འདྲ་བོ་ཡིན། དེ་ཡིན་དུས་དེ་ནས་ད་དེ་རིང་གི་གཙོ་བོ་དེ་བོད་བཙན་པོའི་སྐབས་ཀྱི་དེའི་སྐོར་གྱི་ཞིབ་འཇུག་ཟེར་ཡ་དེ་ད་གཙོ་བོ་དེ་དེ་རེད། བོད་གངས་ཅན་པའི་ད་དབུ་ཆེ་པོ་དེ་ད་ག་འདྲ་ཟིག་རེད་ཟེར་ནས་ད་ང་ཚོ་བཤད་ཡོང་ན། ད་ང་ཚོ་ནང་ལ་དངོས་གནས་དྲང་གནས་ཤེས་མཁན་ད་དཔེ་ཧ་ཅང་གི་དེ་ནས་ཉུང་ཉུང་དེ་འདྲ་ཟིག་རེད། ང་ཚོ་མི་མང་པོ་ཟིག་ཤེས་གི་མི་འདུག་ད་ལྟ་དཔེར་ན་ཁ་སང་ད་ང་ཚོ་དེ་ནས་མདོ་དབུས་ཁམས་གསུམ་གྱི་སྐོར་གྱི་ཧ་ཅང་གི་མང་པོ་དེ་འདྲ་ཟིག་ཚང་མ་ལ་དེ་ནས་ད་བཤམས་སྟོན་བྱས་སོང་། དེ་ནས་དེ་ན་ཧ་ཅང་གི་དེ་འདྲའི་སྣ་འཛོམས་པོ་ཕུན་སུམ་ཚོགས་པ་གྲ་རྒྱས་པོ་དེ་འདྲ་ཡོད་པ་དེ་དཔེ་དགའ་འོས་པ་ཟིག་རེད། ཡིན་ན་དེ་ང་ད་ལྟ་ཡོད། ད་ལྟ་དངོས་སུ་ཡོད་པ་དེ་རེད། ད་ཚང་མ་གི་ཤེས་བཞིན་པ་མཁྱེན་བཞིན་པ་དེ་རེད། ཡིན་ན་ང་ཚོ་ལོ་1000་གི་གོང་ལ་དེ་ནས་ང་ཚོ་བོད་གི་ཕ་མེས་ཚོ་གོམ་པ་ག་འདྲ་གོམ་གི་རེད། ཇི་འདྲ་འདྲ་བོ་བྱེད་གི་རེད་ཟེར་ན། ད་ཅི་གི་ཟེར་ན་དེ་ནི་ད་གི་བྱང་བ་དང་སྣམ་བུ་དང་ད་དེ་འདྲའི་གྱོན་གི་རེད། དེ་ནི་ང་ཚོ་ད་གི་ད་ཅིག་སྔ་མ་གི་ད་གར་འདྲ་ད་དེ་འདྲའི་འཆམ་ན་ད་ཅིག་དེ་ནི་བྱང་ཞྭ་གྱོན་བཙག་པ་གྱོན་ད་དེ་འདྲའི་འདྲ་བོ་བྱེད་གི་འདུག་རེད། ལ་ལས་པགས་པའི་སློག་པ་གྱོན་གི་རེད་ཟེར་གི་རེད། ད་དེ་དག་ཀྱང་རེད། ང་ཚོ་གི་ད་ལོ་རྒྱུས་ནང་ལ་ཡོད་རེད། དེ་ཚོ་ཡང་རེད། ད་ཡིན་ནའང་ད་གཙོ་བོ་དེ་ང་ཚོ་བོད་ཀྱི་རྗེ་བློན་མན་ཆོད་ད་དེ་ནི་བཞེངས་པ་ཡན་ཆོད་དེ་ནི་ད་གི་ད་མི་མང་པོ་ཟིག་གི་ད་ལོ་1500གི་གོང་ལ་དེ་ནི་ང་ཚོ་འཛམ་བུ་གླིང་གི་ཡང་རྩེ་མདོ་དབུས་མཐོ་སྒང་འདི་ལ་གནས་ནས། ག་འདྲ་བྱེད་གི་འདུག་ཟེར་ན་དེ་ནི་ད་མགོ་ལ་དར་གྱི་ལ་ཐོད་བྱས། དེ་ནི་རྒྱབ་ལ་དེ་གོས་ཆེན་དེ་ཚོ་ཚང་མ་ད་རྟ་གཟིག་གི་འདི་ཐོན་པའི་ནུབ་ཕྱོགས་ནས་ཐོན་པའི་དེ་ནི་གོས་ཆེན། དེ་འདྲ་རེད། ད་ད་ལྟ་ང་ཚོ་དེ་ནི་ད་དུར་གི་ནང་ནས་མཐོང་བ་དང་གཙོ་བོ་ཡིན་ན་དེ་འདྲའི་ཏག་ཏག་རེད། དེ་འདྲའི་རྐྱང་རྐྱང་རེད། སྤྱིར་བཏང་ཐང་ནས་ཡར་ཡོང་བའི་དེ་ནི་འདི་གོས་ཆེན་ཡང་ཡོད་ཡོད་རེད། དེ་ནི་ཐོན་པའི་གོས་ཆེན་གི་དེ་ནི་བཟོས་པའི་དེ་ནི་ལྭ་རིང་པོ་གྱོན། དེ་ནི་སྨད་ལ་དར་ཟབ་ཀྱི་དེ་གི་དོར་མ་རི་མོ་ཅན་གྱོན། དེ་ནི་རྐང་པ་ལ་གོས་ལྷམ་ནག་པོ་གཡུ་རིང་གྱོན། ཨོ་དེ་ནི་དེ་འདྲའི་ད་བྱེད་འདུག་ཟེར། ང་ཚོ་སྔ་མའི་གནས་སྐབས་ན་ད་དེ་འདྲའི་བྱེད་གི་འདུག་ཟེར། ང་ཚོ་བོད་གི་དེ་ནི་ད་གྱོན་ཆས་དེ་དེ་འདྲ་ཟིག་རེད། དེ་ནི་དེ་ཡིན་པ་དེ་ག་འདྲས་ཧ་གོ་སོང་ཟེར་ན་དེ་ནི་ད་དོན་འདི་ལ་དེ་ནི་ཞིབ་འཇུག་བྱ་བའི་ཆེད་དུ་ད་ང་རང་མཚོ་སྔོན་གི་དེ་ནི་ད་དར་ལམ་རྫོང་ནས་ཐོན་པའི་རེད་བ། པུར་སྒམ་གི་དེ་ནི་རི་མོ། ད་རྒན་འཇུ་བཀྲ་ཤིས་བཟང་པོ་ང་གཉིས་ཀ་དེ་ནི་ཉི་མ་ཁ་ཤས་ལ་ཆེད་དུ་ནི་དེ་གི་དེ་ལ་དེ་ནི་ཞིབ་འཇུག་ད་དེ་ནི་དེ་འདྲ་བྱེད་གི་རེད། དེ་ཡིན་ན་ང་ཚོ་པུར་སྒམ་གི་དེ་ནི་ཤིང་ལེབ་དེ་ནི་30ཐམ་པ་ལ་ཉེ་ཙམ་ད་28་29དེ་འདྲ་ཟིག་ཡོད། དེ་ཡི་ཐོག་ལ་ཡོད་ཆེད་གི་རི་མོ་ཚང་མ་ལ་དེ་ནི་ཞིབ་འཇུག་བྱེད། དེ་ནི་དེ་མ་ཡིན་པ་ས་འོག་ནས་ཡོང་བའི་དེ་ནི་པུར་སྒམ་དེ་ནི་ཆ་ཚང་གཉིས་ཀྱི་ངོ་ལ་ཡོད་པའི་དེ་མོ་རི་མོ་ཡོངས་སུ་རྫོགས་པ་ལ་དེ་ནི་ཧ་ཅང་གི་དེ་ནི་དེ་ཞིབ་མོ་བྱས་ནས་ད་དེ་འདྲ་བྱས། དེ་ནས་གཞན་ཡང་དེ་ནི་གནས་གཞན་དུ་དེ་ནི་དཔེར་ན་ཨ་མི་རི་ཀ་དང་དེ་ནི་དེ་ལས་གནས་གཞན་གྱི་བཤམས་སྟོན་ཁང་གི་ནང་ལ་ཡོང་མཁན་གྱི་བོད་ཀྱི་དེ་ནི་གཏེར་ལམ་དར་ལམ་ནས་དེ་ཐོན་པའི་དེ་ནི་དེ་ད་པུར་སྒམ་ཡང་མི་གཞན་པ་མི་སྒེར་གྱི་ལག་ལ་ཡོང་མཁན་དེ་འདྲ་ཡང་མང་པོ་འདུག་དེ་ཚོ་ཚང་མ་ང་ཚོའི་ལག་ལ་དེ་ནི་ཐོན་ཚོད་འདྲ་པར་མ་གཏོགས་དངོས་པོ་ཁོ་རང་ཡོང་གི་མི་འདུག་དེའི་ནང་ནས་ད་ང་རང་རང་གི་མི་ག་ཚོད་ལ་དེ་ནི་ཞིབ་འཇུག་བྱས་ཟེར་ན། མི་349གི་དེ་ནི་དེ་དགོན་པ་དེ་ལ་དེ་ནི་ཞིབ་ཀྱིས་བལྟས་ནས། དེ་ནི་དར་དགོན་གྱི་ཐོག་ལ་ཡོང་མཁན་གྱི་མི་རེ་རེ་གི་དེ་ནི་ཁོ་ཚོ་གི་གོན་པ་ག་འདྲ་གྱོན་འདུག་དེ་ནི་དེ་སྟེང་ལ་ག་འདྲ་གྱོན་འདུག་ད་སྟེང་ལ་ག་འདྲ་གྱོན་ཡོད་པ་དེ་ནི་དེ་ཚོ་སླ་པོ་འདྲ་བོ་རེད་གོ། གཙོ་བོ་དེ་འོག་ལ་ག་འདྲ་གོན་འདུག་རེད་བ། ང་ཚོ་ད་རེས་འདིའི་སྐབས་སུ་དེ་ནི་དེ་གོས་བཤམས་སྟོན་བྱེད་པའི་གནས་སྐབས་ལ་ཚང་མ་གི་དེ་ནི་གོས་ཀྱི་ཐུ་བ་ཡར་བླངས་ནས་ཞིག་སྟོན་དགོས་ཡ་དེ་གང་ཡིན་ཟེར་ན། ནང་ལ་དེ་ནི་ག་འདྲ་ཞིག་གོན་འདུག་དེ་ནི་དེ་ཧ་གོ་ཡ་ཡི་ཆེད་དེ་འདྲ་ཞིག་དེ་འདྲ་ཡིན་དུས་མི་349གི་དེ་ནི་དེ་མི་དེ་ཚོ་ཚང་མ་གི་དེ་ནི་གོན་པ་དེ་ལ་ཅི་རེ་ཅི་རེ་ཅི་རེ་དེ་བལྟས་ནས་ད་ང་ཚོ་དེ་ནི་དེ་གཏན་འབེབས་བྱས་པ་རེད། དེ་དེ་རི་མོ་རེད། དེ་ནི་དེ་མ་ཡིན་པ་དེ་ནི་དར་ནས་ཐོབ་པའི་དེ་ནི་གསེར་གི་དེ་ད་ང་ཚོ་མི་གི་གཟུགས་དེ་འདྲའི་བཟོས་མཁན་གི་དེ་ནི་གཟུགས་ཆ་ཚང་པོ་དེ་འདྲའི་ལྔ་དང་། དེ་ནི་ཏུན་ཧོང་གི་བྲག་ཕུག་ལས་གི་བྲག་དེ་བྲིས་པའི་བཙན་པོ་མཁར་དང་བཅས་པའི་ལྡེབས་རིས་དེ་ང་ཚོ་ཚང་མ་གི་ད་ཧ་གོ་གི་རེད། དེ་དེའི་ཐོག་ལ་དེ་ཙི་དེ་ཙི་ཅིག་དེ་ནི་བསམ་བློ་བཏང་མཁན་ཚང་མ་གི་དེ་ཧ་གོ་གི་རེད། དེ་དང་། དེ་ནས་རྒྱ་ནག་ཐང་གི་སྐབས་སུ་དེ་ནས་བྲིས་པའི་དེ་ནས་མགར་སྟོང་བཙན་གྱི་དེ་ནས་རྒྱ་བཟའ་ཀོང་ཇོ་དེ་ནས་དེ་ག་ད་ནང་མ་ལ་སློང་ལ་དེ་འགྲོ་བའི་གནས་སྐབས། ཕྱི་ལོ་དེ་ནས་དེ་ག་6000ཐམ་པ་གི་ལོ་མ་ཟད་640ཐམ་པ་གི་ལོ་ལ་རེད། དེའི་སྐབས་ཀྱི་དེ་ནས་དེ་ག་ད་དངོས་སུ་དེ་ནས་དེ་ག་བྲིས་པའི་མགར་སྟོང་བཙན་གྱི་དེ་ནས་དེ་ག་ད་དེ་རི་མོ་དེ་དང་། དེ་ནས་སྐབས་དེ་དུས་སུ་བཟོས་པའི་དེ་ནས་ལྷ་སྐུ་དེ་ནས་ད་ལྟ་མང་པོ་འདུག་དེ་ཚོ་དེ་ནས་བོད་ཀྱི་ཆ་ལུགས་ཤིག་ཡོད་རེད། དེ་ག་དེ་དང་། དེ་ནས་ཡེལ་དམར་ལྷ་ཁང་ཟེར་ནས་དེ་ག་ད་ང་ཚོ་ཧ་ཅང་གི་སྐད་གྲགས་ཅན་གྱི་བོད་ཀྱི་དེ་ནས་དེ་ག་ལྷ་ཁང་ཞིག་རེད། དེ་ག་དེའི་ལྡེབས་གཟུགས་ཀྱི་དེ་ནས་དེ་ག་ལྷ་དེ་ཚོ་ར་ཡིན་ན་ཚང་མ་བོད་ཀྱི་ཆ་ལུགས་རེད་འདུག་དེ་ནས་དེ་ཚོ་དང་། ད་དེ་འདྲའི་གི་དེ་ནས་ཆ་ལུགས་མང་པོ་ཟིག་ལ་དེ་ནས་དེ་ག་བལྟས་ནས་ཚང་མ་ལ་དེ་ག་ཞིབ་འཇུག་བྱས་ནས་ཨ་ནི་ཡང་དུ་ཞིབ་འཇུག་བྱས་ནས་གཙོ་བོ་ཐོག་ལ་ག་འདྲ་གོན་འདུག་ནང་ལ་ག་འདྲ་གོན་འདུག་ད་ང་ཚོ་དཔེར་ན་རིམ་པ་དེ་ཚོ་མཐོན་པོ་ཅན་གྱི་མིས་ག་འདྲ་གོན་གི་འདུག་རེད་བ། དེ་ནས་རིམ་པ་དམའ་པོ་ཅན་གྱི་མིས་ག་འདྲ་གོན་གི་འདུག་དེ་ཚོ་ལ་དེ་ནས་ཞིབ་འཇུག་མང་པོ་ཟིག་དེ་ནས་བྱས་ནས་དེ་ནས་རྗེས་ནས་དེ་ག་ད་ང་ཚོ་ཕལ་ཆེར་ད་འདི་འདྲ་འདྲ་བོ་རེད་བསམ་པ་དེ་དེ་ནས་ཧ་གོ་ནས་དེ་ནས་ང་ཚོ་གི་གསེར་རྟ་གི་དེ་ནས་དེ་ལག་རྩལ་གི་སློབ་གྲྭ་གི་ད་རེས་གོང་ལ་དེ་ནས་དེ་འགྲོ་རྒྱུ་དེ་རེད། དེ་ད་དེ་ང་ཚོ་དེ་ནས་སྔ་མ་གི་གོས་དེ་ཚོ་ཚང་མ་དེ་ནས་བསྐྱར་དུ་ནི་དེ་ནས་དེ་བཟོས་པ་རེད། དེ་ནས་དེ་ད་སྤྱིར་དེ་ནས་པུར་སྒམ་གྱི་རི་མོ་འདི་ལ་དེ་ནས་ཞིབ་འཇུག་བྱེད་མཁན་གྱི་དེ་ནས་རྒྱ་རིགས་ཀྱི་དེ་ན་དེ་ནས་དཔྱད་རྩོམ་དཔེ་མང་པོ་འདུག་རེད། བོད་རིགས་ཀྱི་དེ་ནས་མཚོ་སྔོན་གྱི་ཕྱོགས་ལ་དེ་ནས་བྲིས་མཁན་གཅིག་གཉིས་འདུག་ཡིན་ན་བོད་ཡིག་གི་ཐོག་ལ་བྲིས་ཡོང་མཁན་དེ་ནས་ངས་གཅིག་ཀྱང་མཐོང་མ་སོང་། དེ་རྒྱ་ཡིག་གི་ཐོག་ལ་ད་དེབ་མང་པོ་འདུག་དེ་ནས་ཁོ་ཚོ་གི་མཁས་པ་ཚོ་གི་དེ་ནས་ད་འདོད་ཚུལ་དེ་ནས་མི་འདྲ་བ་གསུམ་བྱུང་འདུག་ཟེར། དེ་པུར་སྒམ་གི་ཐོག་ལ་ཡོང་མཁན་གི་རི་མོ་དེ་ཚོ་བོད་རེད་དམ་མ་རེད་ཟེར་ན། འདོད་པ་གསུམ་འདུག་དེ་ནས་འདོད་པ་དང་པོ་དེ་གང་རེད་ཟེར་ན། འགའ་ཞིག་གིས་རི་མོ་འདི་དག་དེ་ནས་བོད་བཙན་པོའི་སྐབས་ཀྱི་དེ་ནས་སྤྱི་ཚོགས་ཀྱི་དེ་ནས་འཚོ་བ་དེ་རེད་ཟེར་ནས་རྒྱ་རིགས་ཀྱི་ནང་ལ་དེ་འདྲ་བཤད་མཁན་ཡོད་རེད། དེ་གི་ད་ལྟ་ད་དཔེར་ན་རྒྱ་གི་ཡིན་ན་དེ་ང་ཚོ་མཁས་པ་མང་པོ་གི་ད་དེ་ནས་མི་གི་རུས་པ་གི་ཐོག་ལ་ཞིབ་འཇུག་བྱས་དེ་འདྲ་མང་པོ་བྱས་ནས་ད་བོད་གི་ཡིན་པ་དེ་གཏན་འཁེལ་ཚར་སོང་བ་དེ་འདྲ་རེད། གཞུང་ཕྱོགས་གི་ཡང་དེ་ཁས་ལེན་གི་འདུག་ཡིན་ནའང་མཁས་པ་གི་ནང་ལ་དེ་འདྲའི་དེ་འདོད་པ་གཅིག་དེ་དེ་རེད། གཉིས་དེ་ཁ་ཅིག་གིས་ཟེར་ན་འདི་བོད་པ་གི་རེད་མི་འདུག་ཐུ་ཡོ་ཧན་གི་རེད་ཟེར་དེ་འདྲ་ཟེར་མཁན་གཅིག་འདུག་དེ་གཉིས་པ་དེ་རེད། གསུམ་པ་གི་ཟེར་ན་དེ་ནི་ཁ་ཤས་ཀྱིས་ཟེར་ན་དེ་གི་ད་འདི་སུམ་པ་གི་རེད་ཟེར། དེ་ནི་སུམ་པ་གི་རེད་ཟེར་ནས་དེ་འདྲའི་ཟེར་མཁན་མི་འདྲ་བ་གསུམ་འདུག་ཟེར་མཁན་མི་འདྲ་བ་གསུམ་པོ་དེ་ལ་སོ་སོ་ལ་དེ་ནི་རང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 ་ལ་དེ་འདྲ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་ཚང་མ་ལ་རྒྱུ་མཚན་ཡོད་རེད། དེ་རང་རང་སོ་སོ་ལ་རྒྱུ་མཚན་བཤད་ཀྱི་འདུག་ཚང་མ་ཆེད་ལས་གི་དེ་ནི་མཁས་པ་རྐྱང་རྐྱང་རེད་བ། དེ་ཡིན་དུས་དེ་ནི་རྒྱུ་མཚན་དེ་ནི་སོ་སོ་རང་ལ་དེ་ནི་བཤད་ཀྱི་འདུག་ཟེར་བཤད་ཀྱི་འདུག་ ཡིན་ནའང་ད་ང་ཚོ་དེ་ནས་ལྟ་ཡོང་ན་ཟེར། འོ་ན་རི་མོ་འདི་དངོས་གནས་དྲང་གནས་དག་ཡང་སྙིང་ད་སུའི་རེད་འདུག་རེད་ཟེར་ན། ང་རང་རང་གི་དེ་ལྟ་ན་ཟེར། ད་ང་ཚོ་དཔེར་ན་དེ་ནས་ད་ང་གི་དེ་ནས་ཅིག་སྔ་མ་གི་བཤད་ཚར་ཡ་ད་དེ་ཚོ་ཕར་བཞག་རེད་བ། དེ་ནས་སོ་སོ་རང་གི་དེ་ནས་ད་རིག་པའི་གཞུང་ལུགས་ཀྱི་ཐོག་ནས་དེ་ནས་ཕར་ལྟ་ན་ཞིབ་འཇུག་བྱས་ན་ག་འདྲ་རེད་འདུག་ཟེར་ན། དེ་ནས་རི་མོ་འདི་དག་ལས་དེ་རེད། ད་ལམ་ཁོ་བོས་དངོས་སུ་ཞིབ་འཇུག་བྱས་ཤིང་། ང་ཚོ་དངོས་སུ་དེ་ནས་ཞིབ་འཇུག་བྱས་པ་དང་། དེ་ནས་ད་རི་མོ་དེའི་ཐོག་ལ་ཡིན་ན་ཡང་ཁ་ཤས་ཆེ་ཁུ་ཁ་ཤས་ད་གསལ་བོ་མཐོང་ཐུབ་ཀྱི་ཡོད་མ་རེད། ཁ་ཤས་ད་དཔེ་གསལ་བོ་མཐོང་གི་རེད། དེ་ནས་ཆེ་ཁུ་གསལ་བོ་མཐོང་ཐུབ་པའི་མི་དེ་ཚོ་ཡིན་ན། དེ་ནས་ད་ང་རང་གི་གཅིག་རེ་གཅིག་རེ་གཅིག་རེ་དེ་ནས་ཞིབ་འཇུག་བྱེད་ས་གི་མི་དེ་ལ་349་ཡོད་གི། 349་དེའི་ནང་ལ་དེ་ནས་ད་བུ་གུ་ཆུང་ཆུང་ག་ཚད་འདུག་ཟེར་ན། བུ་གུ་ཆུང་ཆུང་བཞི་འདུག་བྱིས་པ་བཞི་འདུག་དེའི་ནང་ལ། དེ་ནས་ཞིང་ལས་དེ་ནས་ལས་མཁན་གྱི་དེ་ནས་ཞིང་པ་དེ་ནས་ཞིང་རྨོ་མཁན་དང་ཞིང་འདེབས་མཁན་དང་དེ་འདྲའི་སྐོར་དེ་ལ་དེ་ནས་ཞིང་པ་མི་བརྒྱད་འདུག་དེ་ནས་འབྲོག་པ་ད་དེ་འབྲོག་པ་ངོ་མ་ཡིན་ན་མིན་ན་རང་ཧ་གོ་མི་འདུག་ད་ལྟ་གཙོ་བོ་དེ་ནས་ཅིག་རྟ་ཟོག་སེམས་ཅན་གྱི་དེ་ནས་རྗེས་ལ་འགྲོ་བསྡད་མཁན། རྟ་ཟོག་སེམས་ཅན་ལ་དེ་ནས་འཚོ་སྐྱོང་བྱེད་མཁན་འདྲ་བོ་དེ་འདྲའི་གི་མི་བརྒྱད་འདུག་ཟེར། དེ་འདྲའི་གི་མི་བརྒྱད་འདུག་དེ་ནས་དེའི་ནང་ལ་རྔོན་པ་རི་དྭགས་དེ་ནས་གསོད་གི་ཡོང་མཁན་གྱི་རྔོན་པ་16་འདུག་ཟེར། དེ་ནས་མགྲོན་པོ་དེ་ནས་ལམ་ལ་འགྲོ་ཡོང་མཁན་གྱི་དེ་ནས་དེ་མགྲོན་པོ་21་འདུག་ཟེར། དེ་ནས་དེ་སྟོན་མོ་དང་དེ་ཚོ་ལ་ཡར་ཞབས་ཕྱི་དེ་ནས་ཞུ་མཁན་གྱི་དེ་ནས་ཞབས་ཕྱི་པ་དེ་ནས་མི་16་འདུག་ཟེར། དེ་ནས་ང་ཚོ་དེའི་སྐབས་ཀྱི་དེ་བཙན་པོའི་སྐབས་ཀྱི་དེ་ནས་དམག་དེ་ནས་གོ་ཁྲབ་དེ་ནས་གྱོན་ཡོང་མཁན་གྱི་མི་བརྒྱད་འདུག་ཟེར། ཚོང་པ་དེ་ནས་ལྔ་འདུག་ཟེར། རོལ་མོ་དེ་ནས་དཀྲོལ་མཁན་གྱི་མི་གསུམ་འདུག་ཟེར། དེ་འདྲ་ཡིན་དུས་དེ་ང་ཚོ་དེ་ནས་བོད་ཀྱི་དེ་ནས་སྤྱི་ཚོགས་ཀྱི་དེ་ནས་ལས་རིགས་སྣ་མ་སྣ་ཚོགས་ཀྱི་མི་དེ་དེའི་ནང་ལ་མ་ཚང་བ་ཞིག་དེ་ནས་གཅིག་ཀྱང་མེད་འདུག་ཟེར། ལས་རིགས་སོ་སོ་དེ་འདུག་འབྲོག་པ་ཡིན་ན་རེད། ཞིང་པ་ཡིན་ན་རེད། ང་ཚོ་སྤྱི་ཚོགས་མཐོ་རིམ་གྱི་དེ་ནས་མི་ཡིན་ན་དམའ་རིམ་གྱི་མི་ཡིན་ན་མི་ཆ་ཚང་ཚང་ཟིག་དེའི་ནང་ལ་འདུག་ཟེར། དེ་ནས་ལས་རིགས་སོ་སོ་གི་མི་དེ་རྣམས་ཀྱི་ཆས་གོས་ལ་ང་ཚོ་ཞིབ་ཏུ་ལྟ་ཡོང་དུས། དེ་ནས་དེ་རི་མོ་འདི་ཚོ་ནི་དེ་ནས་ང་ཚོ་བསམ་བློ་བཏང་ན། དེ་ནས་བོད་ཀྱི་འཚོ་བ་རང་རེད་འདུག་དེ་ལས་གཞན་པ་ཅི་ཞིག་རེད་མི་འདུག་ཟེར། དེའི་རྒྱུ་མཚན་གང་རེད་ཟེར་ན། དེ་དང་པོ་ང་ཚོ་བོད་ཀྱི་མི་དངོས་སུ་དེའི་ནང་ལ་དེ་བྲིས་བཞག་འདུག་ཟེར། དེ་རི་མོ་དེའི་ནང་ལ་ཡོང་མཁན་གྱི་མི་ཕལ་ཆེ་བ་བརྒྱ་ཆ་90་གི་དེ་ནས་ངོ་ལ་ཚང་མ་དམར་བོ་དེ་ནས་ཚོན་དམར་བོ་ཞིག་བཞག་འདུག་དེ་ནས་ད་ཚོན་དམར་བོ་དེ་དེ་ནས་ང་ཚོ་གི་དེ་ནས་བཙན་པོའི་སྐབས་ཀྱི་དེ་ནས་ཐུན་མོང་མ་ཡིན་པའི་རིག་གནས་ཀྱི་དེ་ནས་མཚོན་རྟགས་དེ་འདྲ་ཞིག་ཡིན་པ་དེ་ང་ཚོ་ལོ་རྒྱུས་སྨྲ་བ་ཚང་མ་གི་ཁས་ལེན་གྱི་རེད། གཅིག་དེ་དེ་རེད། གཉིས་དེ་ག་རེ་ཟེར་ན། གཉིས་དེ་ང་ཚོ་བོད་ཀྱི་འཚོ་བ་དང་ལུགས་སྲོལ་དེ་དངོས་སུ་དེའི་ནང་ལ་བྲིས་བཞག་འདུག་དེ་གང་རེད་ཟེར་ན། རྒྱ་ནག་གི་དེ་ནས་ཐང་ཡིག་གསར་མ་ཟེར་ཡ་དེ་གི་འདིའི་ནང་ལ་དེ་ནས་མགྲོན་པོ་གལ་ཆེན་དང་བྲིས་བྲིས་ཡོང་ན། དེ་ནས་གཡག་ཅིག་ཁྲིད་ཡོང་ནས་དེ་ལ་མདའ་བརྒྱབ་ནས་དེ་ནས་ཤན་འགྱེད་གཏོང་གི་རེད་ཟེར་ཡ་དེ། དེ་ནས་དངོས་སུ་དེའི་ནང་ལ་དེ་ནས་ཁོ་ཚོ་གསོན་པོ་འདྲ་བོ་དེ་འདྲ་བྲིས་བཞག་ཡོད་རེད། དེ་རྒྱུ་མཚན་གཉིས་རེད། དེ་ནས་རྒྱུ་མཚན་གསུམ་པ་དེ་དེ་ནས་དེ་གི་ད་དེ་གི་ཆས་གོས་འདི་ཚོ་ཐམས་ཅད་པོ་ཡིན་ན། ང་ཚོ་བཙན་པོའི་གནས་སྐབས་ཀྱི་དེ་ནས་དེ་གི་ཆས་གོས་གཞན་དང་དེ་ནས་གཅིག་པ་གཅིག་རྐྱང་རེད་འདུག་ཟེར། མི་རྣམས་ཀྱི་མགོ་ལ་ལ་ཐོད་ཅིག་ཡོད་པ་རེད། དེ་ནས་གོས་ལ་དེ་ནས་དེ་གློ་ལ་ཡར་དེ་ནས་ང་ཚོ་ད་ལྟ་ཡིན་ན་རྒྱ་རོང་དང་། དེ་ནས་དཔེར་ན་ཀོང་པོ་དང་ཅོ་ནེ་དང་དེ་ཚོ་གི་དེ་ནས་སྐབས་སུ་དེ་ནས་དེ་ད་རུང་ཡང་འདུག་དེ་ནས་གློ་ལ་ཡར་དེ་ནས་གཤགས་ཡོད་ཀྱི། ད་དེ་གཙོ་བོ་དེ་རྟ་ཁྱེར་བདེ་ཡག་གི་ཆེད་དུ་རེད་ཟེར་ནས་དེ་འདྲ་ཟེར་གི་འདུག་ཡིན་ན་ཐང་ས་རེད། དེ་འདྲ་ཡོད་དང་། དེ་ནས་གོང་བ་དང་གཡོན་ལ་བསྣོལ་ཡོད་ཟེར། ད་དུང་ང་ཚོ་དེ་ནས་དེ་རྒན་རྣམ་པ་གཉིས་ཀྱིས་དེ་གོང་བ་གཡས་བསྣོལ་གཡོན་བསྣོལ་གྱི་ཐོག་ལ་དེ་ནས་དེ་གསུངས་སོང་བ། དེ་འདི་དེ་གོང་བ་ཐམས་ཅད་པོ་དེ་ནས་གཡོན་ལ་དེ་ནས་བསྣོལ་ཡོད་པ་ཤ་སྟག་རེད། དེ་ཡང་དེ་ནས་གོང་བ་དེའི་ནང་ལ་གོང་བ་གྲུ་གསུམ་ཅན། དེ་ནས་གོང་བ་ཕྱིར་བསྒྱུར་མཁན་གྱི་གོང་བ་གྲུ་གསུམ་ཡིན་མཁན། དེ་ནས་གོང་བ་དེ་འདྲའི་གི་མི་15་འདུག་ད་ཡིན་ན་ཁ་ཤས་ཟིག་གི་ད་དེ་གཟུགས་དེ་གསལ་བོ་རིག་གི་ཡོད་མ་རེད། དེ་འདི་15་ཡན་ཆོད་ཀྱི་འདུག་དེ་ནས་གོང་བ་ང་ཚོ་ད་ལྟ་གི་གོང་བ་འདྲ། བོད་ཀྱི་གོང་བ་འདྲ་ར། དེ་ནས་མར་ཤར་ཤར་ཡིན་མཁན་གྱི་མི་17་འདུག་ཟེར། 17་འདུག་དེ་ནས་གོང་བ་དེ་དག་ཐམས་ཅད་པོ་དེ་ནས་གཡས་ནས་གཡོན་ཕྱོགས་སུ་ཕར་བསྣོལ་ཡོད་པ་མ་གཏོགས་པ། ང་ཚོ་ད་ལྟ་གི་དེ་ནས་གོང་བ་འདྲ་བོ་ཞིག་ནས། བོད་ཀྱི་གོང་བ་འདྲ་བོ་ཞིག་ནས་དེ་ནས་གཡས་ཕྱོགས་ལ་དེ་ནས་བསྣོལ་ཡོད་མཁན་དེ། གཡོན་ནས་གཡས་ཕྱོགས་ལ་བསྣོལ་ཡོད་མཁན་དེ་འདྲ་གཅིག་ཀྱང་དེ་ནས་མི་འདུག་ཟེར། དེ་འདྲ་གཅིག་ཀྱང་མི་འདུག་དེ་འདྲའི་དེ་ཡིན་དུས་དེ་ཚོ་ཐམས་ཅད་པོ་དེ་ནི་ང་ཚོ་རྒྱ་ནག་གི་ཐང་གི་དེའི་སྐབས་སུ་དེ་ཡི་གེ་ནང་ལ་ཡོད་རེད། དེ་ནི་གོང་བ་གཡོན་བསྣོལ་ཅན་ཟེར་དུས་དེ་སྐབས་སུ་བོད་པ་འདྲ་ད་དེ་འདྲའི་གི་གྲངས་ཉུང་མི་རིགས་སྐོར་དེ་ལ་དེ་ནི་ཟེར་འདུག་དེ་ནི་འདི་བཙན་པོའི་སྐབས་ཀྱི་ཆས་གོས་རེད་ཟེར། དེ་གོང་ལ་བཤད་པ་དེ་ཡིན་པ། རྒྱུ་མཚན་ག་རེ་ཧ་གོ་འདུག་ཟེར་ན། ཏུན་ཧོང་གི་ལྡེབས་རིས་ནང་སྣང་བའི་བཙན་པོ་འཁོར་བཅས་དང་། དེ་ནི་ཀྲོང་ཙུན་གྱི་སྐུ། ང་ཚོ་དེ་ནི་ཆོས་རྒྱལ་གྱི་སྐུ་གསེར་སྐུ་དེ་ནི་བླུགས་མ་འདྲ་ད། དེ་ནི་ཡེར་དམར་ལྷ་ཁང་གི་དེ་ནི་ལྷ་ཁང་ད། ད་འདི་ཚོ་ཚང་མ་ནང་ལ་ཡོད་པ་དེ་དང་། ང་ཚོ་དེ་ནི་འདིའི་གཏེར་ལམ་གྱི་དེ་ནི་དུར་སྒོམ་གྱི་ནང་ནས་ཐོན་པའི་རི་མོ་དེ་གཉིས་གཅིག་པ་གཅིག་རྐྱང་རེད་འདུག་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་དེ་བོད་ཀྱི་དེ་ནི་དེ་རི་མོ་རེད་མ་གཏོགས་པ། ཆས་གོས་སྤྱི་ཚོགས་ཀྱི་འཚོ་བ་རེད་མ་གཏོགས་པ་གཞན་པ་གང་གང་རེད་མི་འདུག་ཟེར། དེ་གཅིག་རེད། དེ་ང་ཚོ་ཞིབ་འཇུག་བཏང་ཞིག་དེ་ཡིན། དེ་ངས་མང་པོ་བཤད་གི་མིན། ད་ངོ་སྤྲོད་མདོར་བསྡུས་མདོར་བསྡུས་མ་སྤངས་པ་ང་ཚོ་དུས་ཚོད་མི་འདུག་དེ་ནས་ཡང་དེའི་དོན་དག་གཞན་པ་ཞིག་བསམ་བློ་བཏང་ཡོང་དགོས་ཡ་ཟིག་འདུག་དེ་གང་རེད་ཟེར་ན། དེ་ནི་བོད་ཀྱི་ཆས་གོས་ལས་དེ་ནི་རྒྱུན་མཐོང་གི་དེ་ནི་གོང་བ་སྒོར་སྒོར་ད་ཐུ་བ་དྲང་པོ་ཅན་དང་། དེ་ནས་དེ་ང་ཚོ་འོག་ལ་འདྲ་པར་ཡོད་སྟོན་གི་རེད། དེ་ནས་དེ་གོང་བ་གྲུ་གསུམ་ཕྱིར་བསྒྱུར་ཡོད་པ་འདི། དེ་ནས་གཡས་གཡོན་གཉིས་དེ་ནས་དབུས་སུ་ཐོག་ཏུ་ཡོང་མཁན་དེ་འདྲ་ཟིག་འདུག་དེ་འདྲའི་དེ་དང་། དེ་ནས་གོང་བ་གཡོན་བསྣོལ་ཅན་དེ་འདི་ཚོ་ཐམས་ཅད་པོ་དེ་ནས་ང་ཚོ་བོད་ལ་དེ་ནས་དེ་མི་རིགས་གཞན་པ་གི་དེ་ནས་ཤུགས་རྐྱེན་ཐེབས་པ་རེད་ཟེར་ནས་ཡང་དེ་འདྲ་ཟེར་གི་འདུག་དེ་ཤུགས་རྐྱེན་དེ་གང་རེད་ཟེར་ན། དེ་ནས་ད་ནུབ་ཕྱོགས་ཀྱི་དབུས་ཨེ་ཤ་ཡའི་དེ་ནས་དབུས་དང་དེ་ནས་ཨེ་ཤ་ཡའི་ནུབ་ཀྱི་དེ་ནས་མི་རིགས་ཚོ་གི་ཤུགས་རྐྱེན་བྱུང་བ་རེད་ཟེར་དེ་འདྲ་ཟེར་གི་འདུག་ཡང་ང་རང་ཚོ་རང་གི་དེ་ནས་བྲིས་པའི་དེ་ནས་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལ་ཡང་དེ་ནས་བོད་ཀྱི་རྗེ་བློན་རྣམས་ཀྱིས་སྟག་གཟིག་གི་དེ་ནས་ད་ཆས་སྤྲས་ཡོད་ན་ཐང་སོང་། ཁོ་ཡོད་རེད་དེ་སོང་མི་འདུག་ད་ཡོད་ན་ཐང་ཟེར་ནས་ད་ཁོ་རང་གི་དེ་འདྲ་ཟིག་བཤད་བཞག་འདུག་ཟེར། དེ་ང་ཚོ་བསམ་བློ་བཏང་དགོས་འདུག་ཟེར། དེ་ལ་བསམ་བློ་ག་རེ་བཏང་ཡ་འདུག་ཟེར་ན། དེ་ནི་ད་གཙོ་བོ་དེ་ཞིབ་མོ་བྱས་ནས་བློ་དྲང་པོ་དྲང་རྐྱང་བྱས་ནས་བཤད་ན། མགོ་ལ་ལ་ཐོད་དཀྲིས་པ་དང་། དེ་ནི་ཕྱི་གོས་རིང་པོ་གློ་ཤ་ཅན་དེ་དང་། དེ་ནི་ད་དོར་མ་རི་མོ་ཅན་དང་། ནང་གོས་དེ་ལ་ལྭ་ཐུང་ཐུང་ཟིག་གྱོན་ཡོད་རེད། དེ་དང་གོས་ལྷམ་ནག་པོ་དེ་ལ་རིགས་ཁ་ཤས་ཟིག་འདུག་དེ་ནི། དེ་ཚོ་ཚང་མ་དངོས་གནས་དྲང་གནས་བཤད་ན། དེ་ནི་ད་ང་ཚོ་བོད་ཀྱི་བཙན་པོ་རང་ཉིད་ཀྱི་དེ་ནི་ད་རེད་འདུག་གཞན་པ་གཅིག་གི་ཡང་རེད་མི་འདུག་ཁོ་རང་རང་གི་དེ་རེད་འདུག་ཟེར། དེ་རྒྱུ་མཚན་ག་རེ་ཟེར་ན། སྐབས་དེའི་རྗེ་བློན་མན་ཆད། ང་ཚོ་དཔེར་ན་བོད་ཀྱི་རྗེ་བློན་ཚང་མ་གི་གོན་པ་དང་། དེ་ནི་ཞིང་པ་གི་གོན་པ་དང་། གཡོག་པོ་གི་གོན་པ་དང་། དེ་ནི་བྱིས་པ་གི་གོན་པ་རེད། ཚང་མ་དེ་ཁོ་རང་དེ་ནི་ང་ཚོ་ངས་གོང་ལ་བཤད་པ་དེ་རང་རེད་འདུག་ཟེར། དེ་གལ་ཏེ་མི་རིགས་གཞན་གྱི་དེ་ནི་ཤུགས་རྐྱེན་ཐེབས་པ་དེ་འདྲ་ཟིག་ཡིན་ན། དེ་ནི་མི་རིགས་གཞན་པ་དེ་དག་སོགས་དེ་ནམ་རྒྱུན་འབྲེལ་བ་བྱེད་བསྡད་མཁན་གྱི་གོས་དེ་དེ་འདྲ་ཡིན་ན་དེ་ཆོག་གི་རེད་མ་གཏོགས་པ། ང་ཚོ་བོད་ཀྱི་དེ་ནི་གོས་ཡོངས་སུ་རྫོགས་པ། དེ་ནི་རྒྱལ་པོ་བློན་པོ་མན་ཆད། དེ་ནི་ཞིང་པ་དང་བྱིས་པ་དང་གཡོག་པོ་ཡན་ཆད་ཡོངས་རྫོགས་ཀྱི་དེ་ནི་གོས་དེ་གཞན་པ་ཞིག་གི་དེ་ནི་ཤུགས་རྐྱེན་ཐེབས་པ་རེད་ཟེར་དེ་འདྲ་ཟེར་དགོས་ན། དེ་དངོས་གནས་དྲང་གནས་དེ་ནི་དེ་ཞིབ་འཇུག་བྱེད་མཁན་དེ་འདྲ་གི་ངོས་ནས་བཤད་ན། དེ་ནི་དེ་ད་རིགས་པའི་སྒོ་ནས་སྒྲུབ་ཐུབ་ཡ་ཡོད་མ་རེད་ཟེར་རེད། དེ་མ་རེད། གལ་ཏེ་དེ་ཚོ་ཚང་མ་གཞན་པ་ཟིག་ཡིན་ན། དེ་ནི་ད་བོད་ཀྱི་བཙན་པོ་ཁོ་རང་གི་ཆ་ལུགས་ག་རེ་རེད་ཟེར་ན། དེ་ཁོ་རང་གི་ཆ་ལུགས་དེ་འདི་རེད་ཟེར་ཡ་རྩ་བ་ནས་མཛུབ་བཙུགས་ས་དེ་མཛུབ་མོ་བཙུགས་ས་མེད་པ་དེ་ནི་ཆགས་འགྲོ་འདུག་རེད། དེ་འདྲ་ཟིག་རེད་ཟེར། ད་དེ་ང་རང་རང་གི་དེ་ནི་བསམ་ཚུལ་ཡིན། དེ་ནས་འོག་ལ་དེ་ནི་ད་ང་ཚོ་རི་མོའི་སྒོ་ནས་ཁ་ཤས་སྟོན་གི་ཡོད། དེ་ནི་ད་གོང་ལ་ང་ཚོ་དེ་ནི་གོན་པ་དང་དངོས་སུ་དེ་ནི་ད་བཟོ་ནས་ཅིག་འཁྲབ་སྟོན་ཟིག་བྱས་སོང་བ་དེ་རེད། ཞྭ་འདི་འདྲ་ཟིག་འདུག་ཐོག་མར་ཞྭ་ཡི་སྐོར་ལ་དེ་ང་ཚོ་ཞྭ་ཁ་ཤས་ཟིག་འདུག་དེ་ནི་ཞྭ་འདི་རྒྱུན་མཐོང་གི་ཞྭ་འདྲ་བོ་དེ་འདྲ་ཟིག་རེད་འདུག་དེ་ནི་ཞྭ་འདི་འདྲ་ཟིག་ཀྱང་འདུག་ད་དམར་པོ་དང་འདི་འདྲ་ཟིག་ཀྱང་འདུག་འདི་ཚོ་སྐོར་དུ་དེ་ནི་ད་ལྟའི་སྐབས་ཀྱི་དེ་ནི་མི་མང་པོ་གི་དེ་ནི་ད་ནམ་རྒྱུན་གྱི་རྒྱུན་མཐོང་འདྲ་བོ་ཞིག་ནས་དེ་གྱོན་ནས་འགྲོ་གི་འདུག་དེ་ནི་འདི་འདྲའི་ཞྭ་ཟིག་འདུག་ད་ང་ཚོ་དེ་ནི་དཔེར་ན་འདི་ཁམས་ཕྱོགས་དང་གྲི་གུ་དང་བྲག་འགོ་དང་འདི་ཚོ་འདིའི་མཐའ་ཁ་ལ་ཡོང་མཁན་འདི་ལ་དེ་ནི་དམར་པོ་ཡིན་ན་དེ་ནི་ཅ་ལ་ཟེར་གི་རེད། རེད། ད་ཅ་ལ་ཟེར་གི་རེད། དེ་ནི་ངས་ཁ་སང་གཅིག་གི་ཡང་གསུངས་སོང་། ཅ་ལ་ཟེར་གི་ཡོད་ས་རེད། མང་ཆེ་བ་ཟིག་གི་དེ་ནི་ཞྭ་དེ་འདྲའི་ད་ངོ་ལ་དེ་ནི་ཅ་ལ་འདི་འདྲའི་རིང་པོ་བཏགས་ཡོང་མཁན་དེ་འདྲ་ཟིག་འདུག་འདི་ཧ་ཅང་གི་དེ་ནི་གཟབ་མཆོར་དེ་ནི་དེ་བྱེད་པའི་སྐབས་སུ་དེ་ནི་གྱོན་ཡ་དེ་འདྲ་ཟིག་རེད་མ་གཏོགས་པ་ནམ་རྒྱུན་དེ་གྱོན་གི་མི་འདུག་ཞྭ་དེ་འདྲ་ཟིག་འདུག་ཟེར། དེ་ནས་གཞན་དེ་ཡང་དེ་ཞྭ་དེ་ལ་དེ་ནས་ཡང་ཞྭ་སེར་པོ་འདི་འདྲ་ཟིག་དེ་ཡང་དེ་ནས་ད་ཅ་ལ་ད་དེ་ཚོ་ཡང་ད་གཅིག་པ་རེད། ད་ཞྭ་སེར་པོ་ཡང་ད་འདི་འདྲ་ཟིག་དེ་ནས་ད་ཡོང་གི་འདུག་དེ་ཡང་ད་གཟབ་མཆོར་སྤྲས་པའི་སྐབས་སུ་གྱོན་ཡ་དེ་འདྲ་ཟིག་རེད་འདུག་གཟབ་མཆོར་ག་འདྲ་སྤྲས་གི་ཟེར་ན། ད་འདི་རེད། ང་ཚོ་འདི་དེ་ནས་ད་ཁོ་རང་པིར་སྒམ་གི་ཐོག་ལ་ཡོད་པའི་ད་རི་མོ་དེ་རང་རེད། དེ་ནས་ད་ང་ཚོ་དེའི་ཐོག་ལ་བསྒྱུར་བཅོས་ཅུང་ཟད་ཀྱང་བརྒྱབ་ཡོད་མ་རེད། ད་ཚང་མ་དེ་ཁོ་རང་དེ་ནས་གཅིག་པ་གཅིག་རྐྱང་འདྲ་བོ་བྱས་ནས་ཕར་བྲིས་ཡོད་རེད། འདི་ལོ་རྒྱུས་ཀྱི་དེ་ནས་ད་དེ་ནས་ཅིག་ད་འདི་ཞིབ་འཇུག་དེ་འདྲ་ཟིག་ཡིན་དུས་འདི་ལ་འགན་འཁུར་དགོས་ཡོད་རེད། འགན་འཁུར་དགོས་ན་དེ་ནས་ང་ཚོ་དེ་སོ་སོ་ད་འདི་འདྲ་བྱས་ན་ཡག་ས་རེད། དེ་འདྲ་བྱས་ན་ཡག་ས་རེད། འདི་འདྲ་བྱས་ཞོག་དེ་འདྲ་བྱས་ཞོག་ཟེར་ན་དེ་འགྲིག་གི་མི་འདུག་ཁོ་རང་དང་པོ་ག་འདྲ་ཟིག་ཡིན་ན་དེ་དགོས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་དེ་ནས་ད་བོད་ཀྱི་བཙན་པོའི་སྐབས་སུ་ད་ང་ཚོ་སྔ་མའི་སྐབས་སུ་དེ་ནས་ད་ཧ་ཅང་གི་དེ་ནས་གཟབ་མཆོར་ཧ་ཅང་ཆེན་པོ་བྱས་པའི་སྐབས་སུ་མི་མ་ཚད་དེ་ནས་རྟ་ལ་ཡང་དེ་རེད། ད་ང་ཚོ་རྟ་ལ་ད་ལྟ་འདྲ་ཡིན་ན་མ་ཀྲི་མ་ཤིན་ཟེར་ནས་ད་ཅུང་ཟད་ཅུང་ཟད་ཡོད་རེད་མ་གཏོགས་པ་འདི་འདྲའི་གི་རྒྱ་ཆེན་པོ་ཡོད་མ། རྟ་གི་རྨིག་རྡོ་མ་གཏོགས་པ་གཞན་པ་དེ་ལས་གཅིག་ཀྱང་མཐོང་གི་མི་འདུག་ཚང་མ་འདི་འདྲའི་གོས་ཆེན་གི་དེ་ནས་ད་རྒྱན་ཆ་སྤྲས་ནས་དེ་འདྲའི་བྱས་ནས་འགྲོ་གི་འདུག་མི་གི་ཡང་དེ་ནས་ཧ་ཅང་གི་དེ་ནས་རྫིག་པོ་དེ་འདྲ་བྱས་ནས་འགྲོ་གི་འདུག་ང་ཚོ་དེ་ནས་བཙན་པོའི་སྐབས་སུ་ད་དེ་ནས་ལྭ་བ་གྱོན་གི་རེད། ཕྱིང་བ་གྱོན་གི་རེད། རྩག་པ་གྱོན་གི་རེད་བསམ་ཡ་དེ། རྩག་པ་གྱོན་གྱོན་གི་རེད། ལྭ་བ་གྱོན་གྱོན་གི་རེད། སྣམ་གྱོན་གྱོན་གི་རེད། གྱོན་གི་མ་རེད་ཟེར་གི་ཡོད་མ་རེད་ཟེར། ཡིན་ནའང་དེ་གཅིག་པོ་མ་གཏོགས་པ་ཡོད་མ་རེད་བསམ་པ་དེ་གཞི་ནས་རེད་མི་འདུག་ཟེར། ང་ཚོ་ནོར་བ་རང་རེད་འདུག་ཟེར་གི་རེད། དེ་འདྲ་ཟིག་རེད། དེ་ནས་འདི་ཚོ་ཚང་མ་ང་ཚོ་དེ་ནས་ད་ལོ་1000་གི་སྔོན་ལ་དེ་ནས་ད་བྲིས་ནས་འདི་དེ་ནས་ལོ་1000་གི་ད་འོག་ལ་དེ་ནས་ས་འོག་ནས་བསྡད་ནས་དེ་ནས་ད་དགེ་འདུན་ཆོས་འཕེལ་གྱིས་ཟེར་ཡོད་རེད། དེ་བཅོས་བསྒྱུར་མཁན་གྱི་རི་མོ་སྨྱུག་རྩེ་གིས་མ་གོས་པ། བཅོས་བསྒྱུར་མཁན་རྣམས་ཀྱིས་རི་མོ་འདྲ་མི་འདྲ་བྱས་མེད་པའི་གི་དེ་ནི་དྲང་མོ་དྲང་རྐྱང་གི་དངོས་པོ་དེ་འདྲ་རེད། འདི་ལ་ལྟ་ཡོང་ན་དེ་ནི་ད་དེའི་སྐབས་དེ་ལ་ང་ཚོ་དེ་ནི་ད་སྤྱིར་བཏང་གི་དེ་ནི་རྩག་པ་དང་སྤྱིར་བཏང་གི་སྣམ་བུ་དེ་འདྲ་རྩག་པ་དང་སྣམ་བུ་ཟེར་ན་སྡུག་པོ་དེ་ཅིག་མ་རེད། ད་དེ་གཅིག་པོ་རྩ་བ་ནས་རེད་མི་འདུག་ཟེར་རེད། དེ་ནི་རྫིག་པོ་བཟོ་བའི་སྐབས་སུ་འདི་འདྲ་བཟོ་གི་འདུག་དེ་ནི་ཞྭ་རེད། དེ་ནི་ད་ཡང་ཞྭ་དེ་ཡང་གཟབ་མཆོར་ཧ་ཅང་དེ་ནི་སྤྲས་པའི་སྐབས་སུ་དེ་ནི་ཞྭ་འདི་འདྲའི་གི་ཞྭ་ཟིག་ཡང་གྱོན་གི་འདུག་ཟེར། དེ་འདི་ཞྭ་དང་འདི་ཚོ་ཚང་མ་ང་ཚོ་དེ་ནི་སོར་སློག་བྱས་ནས་ནི་ད་ད་རེས་གོང་ལ་ཁོང་རྣམ་པ་གི་དེ་ནི་གྱོན་འདུག་པ་དེ་རེད། དེ་རྫིག་པོ་ཧ་ཅང་རྫིག་རྫིག་བཟོ་བའི་གནས་སྐབས་ཀྱི་ཞྭ་ཟིག་རེད་འདུག་འདི། དེ་ནས་ཞྭ་དེ་ལ་ཡང་རི་མོ་དེ་ཙམ་མ་འདྲ་བ་དང་འདི་འདྲ་ཟིག་ཡང་འདུག་འདི་འདྲ་ཟིག་ཡང་འདུག་དེ་ནས་ཡང་དེ་ནས་ཞྭ་དེ་ཁོ་ཚོ་ནམ་གྱོན་གི་འདུག་ཟེར་ན། དེ་ནས་འདི་འདྲའི་གི་དུས་སྟོན་ཆེན་པོ་གི་སྐབས་སུ་གྱོན་གི་འདུག་སྟོན་མོ་ཆེན་པོ་འདྲ་དེ་ནས་ཧ་དཔེ་ཧ་ཅང་གི་དེ་ནས་ད་དེ་ནས་གཟབ་མཆོར་གཟབ་རྒྱས་དེ་ནས་བྱེད་པའི་སྐབས་སུ་དེ་ནས་ཁོ་ཚོ་གི་རྟ་ལ་ཡང་འདི་འདྲའི་གི་དེ་ནས་རྒྱན་ཆ་མང་པོ་སྤྲས། མི་གི་ཡང་དེ་ནས་ཞྭ་འདི་ནས་འདྲ་མི་འདྲ་གྱོན་ནས་བཙན་པོའི་སྐབས་སུ་དེ་ནས་དེ་འདྲའི་འགྲོ་གི་འདུག་ཟེར་རེད། དེ་སྐབས་སུ་ཡིན་ན་གཟབ་མཆོར་ཧ་ཅང་སྤྲས་པའི་སྐབས་སུ་དེ་ནས་གྱོན་ཡ་དེ་འདྲ་ཟིག་རེད་འདུག་དེ་ནས་དེའི་འོག་ལ་དེ་ནས་ལ་ཐོད་བྲིས། དེ་ནས་དར་གྱི་ལ་ཐོད་ཟེར་ཡ་དེ་དེ་ནས་ད་གཙོ་བོ་འདི་འདྲ་ཟིག་རེད། ད་འདི་ང་ཚོའི་སྲོང་བཙན་གྱི་དེ་ནས་ད་ལུགས་ཀྱི་དེ་ཚོ་གི་ནང་ལ་ཡང་མང་པོ་མཐོང་ཡ་འདུག་རེད། སྐྲ་དེ་ཡང་ད་འདི་འདྲའི་རང་རེད། དེ་ང་ཚོ་སྐྲ་ཚིགས་ད་དེ་ནས་ངོ་ལ་དེ་དམར་པོ་བྱུག་ཡ་དེ་ཚོ་ལ་ཡང་ཞིབ་འཇུག་བྱས། འོག་ལ་ད་དེ་སྟབས་བདེ་པོ་ཚང་མ་ལ་དེ་ནས་ངོ་སྤྲོད་བྱེད་ཀྱི་ཡོད། དེས་ན་ལ་ཐོད་དེ་ལ་ལ་ཐོད་དཀར་པོ་དང་ལ་ཐོད་དམར་པོ་གཉིས་འདུག་ཟེར། ད་སྤྱིར་བཏང་གི་ཚིག་འདྲ་བོ་འདི་འདྲ་ཟིག་རེད། དེ་ནས་ཡང་ལ་ཐོད་དེ་ལ་ལ་ཐོད་འདི་འདྲའི་ཆུང་ཆུང་ཟིག་འདུག་ཟེར། ད་འདི་ང་ཚོ་སྤྱིར་བཏང་གི་ཕར་ལྟ་ན་དེ་ནས་ལ་ཐོད་མཐོན་པོ་ཅན་དེ་ཚོ་དེ་ཚོ་དེ་ནས་ཅིག་དཔོན་པོ་འདྲ་དང་རིམ་པ་མཐོན་པོ་ཅན་དང་། དེ་ནས་ལ་ཐོད་དེ་ཚོ་དེ་ནས་དམའ་མོ་དེ་ཚོ་ང་ཚོ་དེ་གི་ངལ་རྩོལ་མི་མང་དེ་འདྲའི་འདྲ་བོ་མེད་འགྲོ་བསམ་པ་འདྲ་བོ་དེ་འདྲ་ཟིག་སྣང་གི་འདུག་དེ་འདྲ་ཟིག་ཡོད་དེ་ཚོར་བ་དེ་འདྲ་ཟིག་ཡོང་གི་འདུག་ཡིན་ནའང་ད་རུང་ང་ཚོ་ཞིབ་ཏུ་དེ་ནས་ཞིབ་འཇུག་མ་བྱས་ན་ཐག་གཅོད་ཐུབ་གི་མི་འདུག་ད་ཡིན་ནའང་དེ་འདྲ་ཟིག་ཡོང་གི་འདུག་འདི་དེ་ནས་ད་ལ་ཐོད་གཅིག་ཏུ་འདི་རེད། དེ་ནས་ད་ཁོ་རང་གི་གོན་པ་གྱོན་ལུགས་འདྲ་བོ་དེ་དངོས་གནས་དྲང་གནས་འདི་འདྲ་ཟིག་རེད། དེ་གི་ད་ཕྱི་ལོགས་ལ་དེ་ནས་འདི་འདྲའི་གི་དེ་ནས་གློ་ལྒང་ལ་ཡ་རེད། དེ་ནས་གཤགས་ཡོང་མཁན་གི་དེ་འདྲའི་ལྭ་བ། དེ་གོང་བ་དེ་ནས་དེ་གི་ཕར་གཡོན་ཕྱོགས་ལ་སོང་མཁན་ཟིག་འདུག་ད་འདིའི་གོང་བ་དེ་གྲི་གསུམ་ཟེར་ཡ་དེ་འདི་ཟེར་གི་རེད། དེ་གོང་བ་དེ་ཁོ་རང་གོང་བ་ཕྱིར་བསྒྱུར་ཡོད། དེ་ནས་གོང་བ་དེ་གྲི་གསུམ་རེད་འདུག་བ། དེའི་ཐོག་ལ་ཡོང་མཁན་གི་དེ་ནས་གོས་ཆེན་དེ། དེ་ནས་དེ་གོས་ཆེན་ཁྲ་ཁྲ་དེ་དེ་ད་སྒར་མོ་དེ་ནས་ཆུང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 ་རེ་ཡོད་ས་གི་གོས་ཆེན་དེ་གང་རེད་ཟེར་ན། དེ་ནས་ནུབ་ཕྱོགས་གི་དེ་ཏ་ཟིག་དང་པར་སིག་གི་དེ་ནས་གོས་ཆེན་རེད་ཟེར། དེའི་གོས་ཆེན་དེ་ང་ཚོ་ན་ནིང་ང་ཚོ་ཚོགས་པའི་གནས་སྐབས་ན་ངས་འདི་བཤམས་སྟོན་ཁང་ལ་ཡང་འདི་གོས་ཆེན་འདི་ཆེད་དུ་ང་ཚོ་ཧང་ཀྲོའུ་ནས་བཟོས་ནས་དེ་ནས་དེ་ཁོང་ཚོ་ལ་དེ་ནས་དེ་གཅིག་ཕུལ་ཡོད། དེ་ནས་ད་ལོ་ང་ཚོ་ཡང་དེ་གི་དེ་ད་རེས་ཁོང་རྣམ་པ་འདི་དགོན་པ་གི་ཐོག་ལ་ཡང་འདི་སྦྱར་ཡོད་རེད། དེ་གོས་ཆེན་འདི་སྤྱིར་བཏང་ང་ཚོ་དེ་ནས་དེ་གི་འདི་པར་སིག་ནས་གོས་ཆེན་འདི་དེ་ནས་དེ་གི་རྒྱ་ནག་ལ་དེ་ནས་ཐོན་ཚར་བའི་རྗེས་ནས་རྒྱ་ནག་གི་དེ་ནས་དེ་གི་ཡང་བསྐྱར་འདི་དང་འདྲ་བཟོ་བྱས་ནས་བྱས་ཡོད་རེད། ཡིན་ན་ཁོ་ཚོ་གོན་ཡོད་པ་དེ་དེ་མ་རེད། ཐང་གི་དེ་མ་རེད། དེ་ཁོ་ཚོ་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ང་ཚོ་པར་སྒམ་གི་ནང་ནས་དུར་སྒམ་གི་ནང་ནས་བྱུང་བའི་གོས་ཆེན་འདི་ཚོ་ཐོག་ལ་པར་སིག་གི་ཡི་གེ་ཡོད་རེད། པར་སིག་གི་ཡི་གེ་ཡོད། དེ་ཡིན་དུས་དེ་ནས་དེ་ཐང་གི་དེ་མ་ཡིན་པ་དེ་དཔེ་གསལ་བོ་རེད། དེ་རེད། དེ་ཡིན་དུས་དེ་ནས་ཁོ་ཚོ་དེ་ནས་གོས་ཆེན་གི་དེ་འདྲ་བྱས་ནས། དེ་ནས་ནང་ལ་དེ་ནང་ལ་དེ་འདྲའི་ལྭ་ཐུང་ཐུང་ཟིག་གྱོན་གི་འདུག་དེ་ལྭ་ཐུང་ཐུང་དེ་གློ་ལྒང་ལ་ཡར་གཤགས་མི་འདུག་ཟེར། ལྭ་བ་ཐུང་ཐུང་ཟིག་གྱོན་གི་འདུག་དེ་གཉིས་དེ་དེ་འདྲའི་གྱོན་ཡོད་རེད། ལྭ་བ་ཐུང་ཐུང་། དེ་ནས་ཀོ་བ་གི་ལྷམ་དེ་འདྲའི་ནག་པོ་ཟིག་གྱོན་གི་འདུག་ད་ཡ་མཚན་པ་ཅི་རེད་འདུག་ཟེར་ན། ཡ་མཚན་པ་ཅིག་ལ་ང་ཚོ་ད་ལྟ་དུར་གི་ནང་ནས་དེ་ནས་དེ་ཐོན་པའི་ཅ་ལག་དེ་དང་སྒམ་གི་ངོ་ལ་དེ་ནས་བྲིས་ཡོད་པ་དེ་གཉིས་ཀ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད་ཟེར། དེ་སྒམ་གི་ངོ་ལ་བྲིས་ཡོད་པ་དང་དེ་ལས་གཞན་པ་ཏུན་ཧོང་གི་བྲག་ཕུག་གི་ནང་ལ་བྲིས་ཡོད་པ་རེད། དེ་ཚོ་ཚང་མ་དེ་ནས་དེ་ད་ཁོ་ཆ་འཛོམས་ནས་དེ་ནས་དེ་ཆ་འཕྲད་འགྲོ་གི་ཡོད། དེ་བཤད་ན་འདི་ང་ཚོ་དེ་ནས་བོད་ཀྱི་བཙན་པོའི་སྐབས་ཀྱི་ཡིན་མ་ཡིན་ད་དེ་ཚོའི་སྐོར་དེ་རྩ་བ་ནས་དོགས་པ་དགོས་མི་འདུག་ཟེར་གི་རེད། དོགས་པ་དགོས་མི་འདུག་ད་དེ་འདྲ་རེད། ད་སྤྱིར་བཏང་གི་ད་ཁོ་ཚོ་དེ་སྐྲ་བཞག་ལུགས་ཡང་འདི་རེད། སྐྲ་ངའི་འོག་ལ་ད་རུང་བཞག་གི་ཡོད། སྐྲ་བཞག་ལུགས་ཡང་འདི་འདྲ་ཟིག་བཞག་གི་འདུག་འདིའི་སྐྲ་བཞག་ལུགས་དེ་ག་རེ་ཟེར་ན། ང་ཚོ་སྤྱིར་བཏང་གི་མང་ཚོགས་ཀྱི་དེ་འདྲའི་སྐྲ་བཞག་ལུགས་འདྲ་བོ་རེད། སྐྱེས་པ་གི་སྐྲ་བཞག་ལུགས་དེ་འདི་འདྲ་ཟིག་རེད། འདི་འདྲ་ཟིག་རེད། ད་རེས་ང་ཚོ་གོང་ལ་དགེ་རྒན་གཅིག་གིས་དེ་ནས་དེ་དེའི་ནང་ལ་ཁུང་ཙི་གི་དེ་ནས་དེ་ལུང་ཟིག་དྲངས་སོང་བ། དེའི་ནང་ལ་披头散发ཟེར་འདུག་བ། དེ་དང་དེ་ནས་དེ་དེ་走人ཟེར་གྱི་དེ་ཡང་འདི་འདྲ་ཟིག་ལ་ཟེར་གི་རེད། དེ་ཚོ་སྐོར་དུ་སྤྱིར་བཏང་ང་ཚོ་བོད་འདྲ་འདྲ་ད་དེ་ཚོ་སྐོར་དེ་ལ་ཟེར་གི་འདུག་དེའི་སྐོར་དུ་ཡི་གེ་ནང་གི་དེ་འདི་རང་རེད། དེ་ནས་འདི་དེ་ནང་ལ་གོན་ཡག་གི་དེ་ནས་ལྭ་བ་ཐུང་ཐུང་དེ་འདི་རེད་ཟེར། ནང་ལ་གོན་ཡག་གི་ལྭ་བ་ཐུང་ཐུང་དེ་འདི་དེ་ཕར་ཁ་ད་དེ་ནས་མཐའ་ཁ་ལ་དེ་ནས་ཆོན་ཡོད་མཁན། གློ་ལྒང་ལ་དེ་ནས་འདི་གློ་ལྒང་ལ་གཤགས་མི་འདུག་དེ་རེད། དེ་ནང་ཁུལ་དེ་ནས་ལྭ་ཐུང་དེ་པུས་མོའི་ཐོག་ལ་ཐོན་གི་འདུག་དེ་ནས་སྐྱེས་པ་འདྲ་ཟིག་ན་པུས་མོའི་ཐོག་ལ་ཐོན་གི་འདུག་བུད་མེད་འདྲ་ཡིན་ན་ད་རུང་དེ་ཙི་དེ་ནས་རིང་པོ་འདྲ་བོ་དེ་འདྲ་ཟིག་རེད། དེ་རེད། དེ་ནས་འདི་ཡང་པར་སིག་གི་དེ་གོས་ཆེན་འདི་དེ་ནས་པར་སིག་གི་གོས་ཆེན་རེད། ཡང་ནང་ལ་དེ་ནས་ཏ་ཟིག་གི་ཟེར་ན་གཅིག་པ་རེད། ཏ་ཟིག་གི་གོས་ཆེན་རེད། དེ་ནས་ནང་ལ་གྱོན་ཡག་གི་དེ་ནས་ཕུ་རུང་མེད་པ་གི་དེ་ནས་དེ་གཅིག་རེད་འདུག་དུར་ནས་ཐོན་པ་ཟིག་རེད། འདི་ཚོ་ཚང་མ་ང་ཚོས་རི་མོ་བྲིས་པ་རེད། འདྲ་པར་མ་རེད། ཚང་མ་རི་མོ་བྲིས་ནས། རི་མོ་དེ་ང་ཚོ་དེ་ནས་དེ་འགན་འཁུར་བ་གི་སྒོ་ནས་བྲིས་ཡོད་རེད། སྔ་མ་དང་གཅིག་པ་གཅིག་རྐྱང་མ་གཏོགས་དེའི་ཐོག་ནས་བསྒྱུར་བཅོས་འདྲ་མི་འདྲ་མང་པོ་ད་དེ་རྩ་བ་ནས་ཡོད་མ་རེད། དེ་འདྲ་ཟིག་རེད། དེ་ནས་དོར་མ་རེད་ཟེར། དོར་མ་དེའི་ཐོག་ལ་རི་མོ་འདི་འདྲ་ཟིག་རྒྱབ་གི་འདུག་ཟེར། དེ་ང་ཚོ་ད་ལྟ་དེ་ནས་དཔེར་ན་ང་ཚོ་ཧོར་ཁོག་དང་བྲག་མགོ་དང་གྲི་བོ་དང་དེ་ཚོ་གི་ས་ཆ་ལ་དོར་མ་དཀར་པོ་གི་ཐོག་ལ་རི་མོ་འདི་འདྲ་ཟིག་དེ་ནས་རྒྱབ་གི་ཡོད། དེ་ང་ཆུང་ཆུང་ཡིན་པའི་སྐབས་སུ་མང་པོ་མཐོང་མྱོང་། ད་རུང་ཡང་མཐོང་གི་འདུག་དེ་དངོས་གནས་དྲང་གནས་ངས་འདི་ཧ་མཐོང་ཚར་བའི་རྗེས་ནས་བཟོ་ཧ་གོ་སོང་། དེ་དངོས་གནས་སྔ་མ་གི་དེ་གི་དེ་འདྲ་ཟིག་ཡིན་ཟིག་བསམ་གི་ཧ་གོ་སོང་། དེ་ནས་རེད། དེ་དངོས་གནས་ཡིན་རེད་རེད་འདུག་དེ་ང་ཚོ་དེ་རི་མོ་དེ་ཚང་མ་འདི་འདྲའི་ཏག་ཏག་ཤིང་ལོ་གི་རི་མོ་འདྲ་བོ་དེ་འདྲའི་རི་མོ་ཆེན་པོ་ཏག་ཏག་དེ་ནས་དེ་གི་ད་རྒྱབ་གི་འདུག་དེ་ནས་དོར་མ་འདི་ནས་དོར་མ་འདི་ལ་འདི་འདྲའི་མདོག་དཀར་པོ་དང་མདོག་དམར་པོ་དང་དེ་ནས་རི་མོ་ཡོད་པ་དང་རི་མོ་མེད་པ་ཚང་མ་འདུག་ཟེར། དེ་དོར་མ་དེ་སྐབས་སུ་དེ་འདྲ་ཟིག་སྐྱེས་པ་ཚོ་གི་དེ་འདྲའི་དོར་མ་གྱོན་གི་འདུག་བུད་མེད་ཚོ་གི་ཕལ་ཆེར་དོར་མ་གྱོན་གི་ཡོད་ས་མ་རེད། དེ་ང་ཚོ་ཡོད་པ་ངས་ད་རེས་གོང་ལ་མྱི་349གི་དེ་ནས་དེ་ཆས་གོས་ལ་དེ་ཞིབ་མོ་བྱས་ནས་བལྟས་ཡོད་རེད། དེ་ནང་ན་བུད་མེད་ཧ་ཅང་མང་པོ་འདུག་ད་ཡིན་ནའང་དེ་ནས་དེ་དོར་མ་གྱོན་གི་འདུག་ས་ང་དེ་འདྲ་གཅིག་ཀྱང་མཐོང་མ་སོང་། དེ་ནས་ད་གནས་སྐབས་ད་རུང་ཧ་གོ་གི་མི་འདུག་དེ་སྐྱེས་པ་ཚོ་དོར་མ་འདི་འདྲ་གོན་གི་འདུག་དེ་ནས་ཁོ་ཚོ་རྟ་ཁྱེར་ཡོང་བའི་སྐབས་སུ་དེ་ནས་ད་འདི་འདྲ་ཟིག་རེད། དེ་གི་དེ་པ་ནི་ཀོ་བ་གི་དེ་ནས་ལྷམ་ནག་པོ། དེ་ནས་དེའི་ཐོག་ལ་དེ་དོར་མ། དེ་ནས་མདའ་གཞུ་གི་དེ་ནས་མདའ་དེ་ནས་དེ་བུད་ས་གི་མདའ་མདུང་། དེ་ནས་དེ་འདིའི་ཐོག་ལ་ཡོད་པ་གི་གོས་དེ་གློ་ལྒང་གཤགས་ཡོད་དུས་དེ་ནས་སྟབས་བདེ་པོ་ཟིག་ཡོང་གི་འདུག་དེ་རེད། དེ་ནས་ལྷམ་འདི་འདི་རེད། འདི་ད་ལྟ་ང་ཚོ་དེ་ནས་དུར་སྒམ་གི་ནང་ནས་ཡང་མང་པོ་མཐོང་གི་འདུག་དེ་འདི་ལ་རྣམ་གྲངས་ད་རུང་ཏོག་ཙམ་མི་འདྲ་བ་འདུག་ང་ཚོ་དེ་ཕྱིང་བ་གི་དེ་ཆ་ཚང་འདྲ་བོ་བཟོས་ཡོད། དེ་འདྲ་ཟིག་རེད། དེ་ནས་དེ་ལྷམ་དེ་འདྲ་ཟིག་རེད། དེ་ནས་སྐྲ་ཚིགས་ཡིན་ན་འདི་འདྲ་ཟིག་རེད། སྐྲ་དེ་དེ་འདྲ་དེ་ལམ་ཆེན་པོ་གསུམ་བྱས་ནས་དེ་ནས་བྱེད་གི་འདུག་དེ་སྲོང་བཙན་སྒམ་པོ་གི་སྐྲ་ཚིགས་ཡང་འདི་འདྲ་ཟིག་འདི་རྒྱལ་པོ་འདྲ་དེ་འདྲ་ཆེན་པོ་གི་མིན་པ་མ་ཤང་ཅི་བ་ལ་དེ་རེད། དེ་ནས་འདི་ང་ཚོ་དེ་མང་ཚོགས་ཀྱི་དེ་ནས་དེ་འདི་སྐྲ་དེ་རེད། མང་ཚོགས་ཀྱི་སྐྲ་དེ་ད་འདི་འདྲ་ཟིག་རེད། དེ་སྤྱིར་བཏང་གི་འདི་འདྲ་ཡོད་བྱས་ནས་བཞག་པ་དེ་འདྲ་ཟིག་རེད། སྐྲ་ཚིགས་སྐྲ་དབྱིབས་དེ། དེ་ནས་སྐྱེས་པ་དང་བུད་མེད་གཉིས་ཀ་གི་སྐྲ་ལྷ་ལུགས་གཅིག་འདི་འདྲ་ཟིག་ལམ་བྱས་ནས་དེ་ནས་དེ་ལ་དེ་རི་མོ་རྒྱབ་པ། མདུད་པ་རྒྱབ་པ་ས་དེ་འདྲ་ཟིག་འདུག་དེ་ནས་འདི་དེ་བུད་མེད་ཚོ་དེ་ནས་དེ་ད་སྐྲ་དེ་ནས་བཞག་ལུགས་གཅིག་རེད། དེ་སྐྲ་དབྱིབས་ཐོག་ལ་དབྱིབས་དེ་འདྲའི་རྡོག་མ་གསུམ་བཞག་འདུག་ཟེར། དེ་འདིའི་སྐྲ་ཚིགས་དེ་ཚོ་དཔེ་ཡག་པོ་རེད། ངས་བསམ་ན་ང་ཚོ་ད་ལྟ་ཡང་དེ་འདིའི་སྐྲ་ཚིགས་དེ་ཚོ་ཤེས་ན་དཔེ་དབྱིབས་ཡག་པོ་དེ་འདུག་ཟེར། དེ་ནས་རྒྱབ་ལོགས་ནས་ལྟ་ན་འདི་འདྲ་ཟིག་རེད། བུད་མེད་ཀྱི་སྟེང་ནས་སྐྲ་དབྱིབས་རེད། ད་དེ་ནས་ང་ཚོ་དེ་ནས་ལྟོ་ཡི་ཟས་དང་རྒྱབ་ཀྱི་གོས། ཁ་ཡི་སྐད་དང་སེམས་ཀྱི་ཆོས། མི་རིགས་གནས་པའི་ཀ་ཆེན་རེད། དང་ཀ་ཆེན་ཀ་བཞིན་རྒྱས་ན་མི་རིགས་འཆི་གི་རེད། དེ་ནས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་དེ་ནས་དེ་སྙན་ཞུ་ཕུལ་ཡ་དེ་ཡིན། ཐུགས་རྗེ་ཆེ། ད་རྣམ་པ་ཚོས་བརྙན་འདི་གཟིགས་སོང་། བརྙན་འདིའི་སྐོར་ནང་བརྗོད་བྱ་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ཡིན་ན། ང་ཚོ་བོད་ཀྱི་རྒྱལ་པོ་ ཨ་ནི་སྲོང་བཙན་སྒམ་པོ་དང་དེ་འདྲ་གི་བཙན་པོའི་གི་དུས་རབས་ནས་ཡ་ཨ་ནི་ག་རེ་ལབ་དགོས་ཀྱི་ང་ཚོའི་གི་གྱོན་གོས་དེ་ཚོ་ག་འདྲ་ག་འདྲ་ཡིན་ཨ། འོ་དེ་འདྲ་གི་ཐོག་ནས་ཞིབ་འཇུག་བྱས་འདུག་ཞེ་དྲག་གི་ཡག་པོ་རེད། ཨ་ནི་རྣམ་པ་ཚོ་གི་ཡིན་ཡང་དེའི་ཐོག་ནས་ཨ་ནི་སོ་སོ་སྒེར་སོ་སོ་ཞིབ་འཇུག་གནང་ཐུབ་མཁན་ག་ཚོད་ཡོད་ན་ཞིབ་འཇུག་གནང་རོགས་གནང་། ཨ་ནི་ཚང་མར་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།